འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་སྦེལ་ཇམ་གནས་སྡོད་གུས་པ་ཕུར་བུ་དོན་གྲུབ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཚམས་འདྲི་ཞུ་ཡ་བྱས། ད་རིང་དམིགས་བསལ་ཅིག་འདིའི་སྐོར་ཞུ་ཡ་ཡིན། ང་ཚོ་བོད་པ་ག་འདྲ་བྱེད་པ་ཟེར་ན། བོད་པ་ཟེར་དེ་90%དངོས་གནས་དྲང་གནས་དཀའ་ལས་རྒྱབ་མཁན་ཡིན། དཀའ་ལས་རྒྱག་གི་ཡིན་ཟེར་མཁན་མི་ཅིག་ཡོད་རེད། ད་ཡིན་ནའི་ལས་དཀའ་ལས་རྒྱབ་པའི་རྒྱབ་སྟངས་མ་ཤེས་པ་བྱས་བྱས་གྱོང་རག་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་གྱོང་རག་སའི་གི་ཁོར་ཡུག་གཙོ་བོ་འདྲ་པོ་ཅིག་ཚོང་ལས་གཉེར་ཕྱོགས་ཐོག་ནས་ཡོང་གི་འདུག་ཚོང་ལས། ཚོང་ལས་གཉེར་ཕྱོགས་ཟེར་ན་ད་དེ་རེད། ཚོང་ཁང་ཉོ་ཡ། ཚོང་ཁང་བྱས། ཨ་ནི་ཟ་ཁང་། ཟ་ཁང་ནང་ལོགས་ནས་ཅིག་སྟབས་བདེའི་ཟ་ཁང་། འོ་ད་འདི་གས་རིམ་པ་གསུམ་འདྲ་པོ་ཞིག་ཆགས་ཀྱི་འདུག་བྱས་ཙང་འདི་འདྲས་ཀྱི་ཐོག་ནས་བོད་པ་མང་པོ་ཅིག་ལ་ཡ་གྱོང་གུན་ཧ་ལས་པའི་ཆེན་པོ་རག་རྒྱུ་མང་པོ་ཅིག་མཐོང་ཡོང་གི་འདུག་བྱས་ཙང་འདིའི་ཐོག་ལ་ཡ་ངས་དེ་རིང་འདི་མདོར་བསྡུས་ཞུས་ན་བསམ་བསམ་བྱུང་སོང་། ང་རའི་གི་ཉམས་མྱོང་། ང་རའི་གི་མཐོང་སྣང་། ང་རས་དངོས་སུ་གོ་བ་དང་ཐོས་པ་དང་འདི་འདྲའི་ཐོག་ནས་མང་ཅིག་ཞུས་པ་ཡིན་ན་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གལ་སྲིད་ཁ་ཤས་ཁ་ཤས་ཉོ་གི་ཡོད་པ་ལ་ཆ་བཞག་པ་ཡིན་ན། དམིགས་བསལ་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཏོག་དབྱིབས་ན་ཚ་འདི་ཨ་ནི་དྲག་སྐྱེད་བྱུང་ནས་སླར་ཡང་ཨ་ནི་ཚོང་ལས་གཉེར་སྐྱོང་བྱེད་ཡག་གི་འདུན་པ་ཤུགས་ཆེན་པོ་སྐྱེས་པའི་དུས་ཚོད་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེའི་སྐབས་ལ་ཡང་གཟབ་གཟབ་མ་བྱས་པ་ཡིན་ན་ང་ཚོས་ཆེ་ལོ་མང་པོ་ཅིག་རིང་ལ་ཡང་དཀའ་ལས་བརྒྱབ་བྱས་བསགས་བཞག་ཡོད་དུས་ཚོད་ག་ཡིན་འདི་ཡིན་མེད་པ་ལ་ཡང་ཤོར་འགྲོ་ཡ་ཅིག་ཡོང་གི་རེད། དེ་འདྲས་བྱུང་ང་བྱུང་ཡོད་རེད། བྱས་ཙང་དེ་འདྲས་བྱུང་བ་ནི་བློ་ཕམ་པོ་རེད། བྱས་ཙང་འདིའི་ཐོག་ལ་ཡང་ངས་རོབ་ཙམ་ཞུ་ཡ་ཡིན་ཞུ་ཡ་ཡིན། ད་དེ་རེད་ཤག་ད་མ་རྒྱས་སྤྲོས་རེ་བྱས་པ་ནི་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཨ་རི་ལ་དེ་འདྲས་འདུག་ཁེ་ན་ཌ་ལ་འདུག་ཡོ་རོབ་ཁྱོན་ཡོངས་ལ་དེ་འདྲས་འདུག་བྱས་ཙང་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ག་འདྲས་ཤིག་འགྲོ་གི་ཡོད་དམ་མེད་ངས་གསལ་པོ་ཤེས་མ་སོང་མ་གཏོགས་པས། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡིན་ན། ཁྱེད་རང་གི་ཟ་ཁང་དང་ཚོང་ཁང་། ཟ་ཁང་བྱས་ཚོང་ཁང་བྱས། ཨ་ནི་ཚོང་ཁང་དེ་ནས་ཊེག་ཨ་ཝེ་ཟེར་བ་སྟབས་བདེའི་ཟ་ཁང་། འོ་ཡ། དེ་འདྲའི་རིགས་ག་འདྲ་ཞིག་ཉོས་པ་ཡིན་ནའི་ལས། མིའི་ལག་པ་ནས་ཉོས་པའི་རྗེས་ལ་ཡ་ཁྱེད་རང་ལ་ཡ་ངེས་པར་དུ་ཤོག་གུ་ལྔ་ཞིག་ལེན་དགོས་རེད། མི་དེའི་ལག་པ་ནས་ཤོག་གུ་ལྔ་ཞིག་ཚུར་ལེན་ཡ་ཡོད་རེད། ཤོག་གུ་ལྔ་འདི་མེད་པ་ལ་ཡ་གང་བྱུང་མང་བྱུང་ཟ་ཁང་ཉོས་པའི་ཟ་ཁང་ཡིན་ན་འདྲ། ཚོང་ཁང་ཡིན་ན་འདྲ། སྟབས་བདེའི་ཟ་ཁང་ཡིན་ན་འདྲ། ག་འདྲས་ཞིག་ཉོས་པ་ཡིན་ན་ལས་ཁྱེད་རང་ད་ཉེན་ཁའི་གནས་ལ་གྱར་བསྡད་ཡོད་རེད། དངུལ་སྤྲད་ཚར་བའི་རྗེས་ལ་དངུལ་ཟ་ཁང་འདི་ལ་ཡ་སྒོར་མོ་ཁྲི་4ཡིན་ན་ཁྲི་5ཡིན་ན་ཁྲི་3ཡིན་ན་ག་ཚོད་སྤྲད་པའི་རྗེས་ལ་ཡ་འདི་ཟ་ཁང་འདི་ཁྱེད་རང་བདག་མ་བདག་ཤེས་ཐུབ་ཀྱི་མ་རེད། ཨོ་ཡ། ཨ་ནི་ཟ་ཁང་འདི་བདག་པའི་དབང་དུ་བྱས་ནས་ཟ་ཁང་འདི་ལོ་སྔ་མ་སྔ་མ་སྔ་མ་སྔོན་མ་གཅིག་གི་ཁྲལ་མ་འཇལ་བ་དང་ཉེས་པ་བསགས་བཞག་པ་ལ་སོགས་པ་དེ་ཚོ་ཚང་མ་ཁྱེད་རང་གི་མཉམ་དུ་ཉོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་འདི་ལ་ཡང་ང་ཚོས་གཟབ་གཟབ་ཅིག་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དཔེར་ན་ཆ་བཞག་ན་སྔོན་མ་དུ་བ་ལ་ཡ་ཨ་རི་དུ་བ་ལ་ཡ་དེ་འདྲའི་བྱུང་ཤག་མིས་ཟ་ཁང་ཉོས་དེ་འགྱོ་ཟ་ཁང་ཉོས་ནས་ཨ་ནི་ཟ་ཁང་བེད་ཀ་ལ་ཡ་ཟ་ཁང་གི་ཁྲལ་ལ་སོགས་པ་དེ་འདྲས་མ་འཇལ་བའི་ཉེས་པ་དེ་འདྲས་རག་པ་དེ་འདྲས་བྱུང་ཤག་ད་ནང་བཞིན་གྱི་ད་བོད་པ་མང་པོ་ཅིག་ལ་ཡ་སོ་སོའི་གི་ཅིག་གྱོང་རག་ན་ཁ་ཁ་ལ་ཡ་ཁུར་བྱས་བསྡད་བྱས་མི་མང་ལ་ཡ་སློབ་གསོ་མ་རག་པ་བྱས་ཨ་ནི་ལམ་ཁ་འདིའི་སྒང་ལ་ཡ་འགྲོ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་འདི་འདྲས་ཅིག་རེད་ཤག་ད་འདི་ཡིན་དུས་ཙམ་པ་ལ་ཡ་དཔེར་ན་འདུག་བ་ཡོ་རོབ་ནང་ལོགས་ལ་འདི་འདྲས་བྱུང་ཤག་ཚོང་ཁང་ཉོས། ཚོང་ཁང་ཉོས་ཚར་དུས་ཙམ་པ་ཚོང་ཁང་འདི་ལ་ཡ་ད་ལྟའི་ངས་བཤད་པའི་ཤོག་གུ་ལྔ་དེ་མ་ལེན་པའི་ནོར་འཁྲུལ་ལ་བརྟེན་ནས། ཤོག་གུ་ལྔ་དེ་མ་ལེན་པའི་ནོར་འཁྲུལ་ལ་བརྟེན་ནས་ཚོང་ཁང་འདིའི་སྦྱིན་བདག་གིས་གོང་ཏིས་ཁེ་པོ་རུ་བྱས་བཙོང་ཁ་བྱས་ནས་ལས་སྒོར་མོ་ཁྲི་3ཟེར་བྱས་བཙོང་ཁ་བྱས་ནས་ལས། ཁྲི་2ཟེར་བྱས་བཙོང་ཁ་བྱས་ནས། ཚོང་ཁང་དེའི་སྦྱིན་བདག་གིས། དེ་ཁྱེད་རང་ག་ལ་ཚུར་མི་འགྱུར་བྱས་ཚོང་ཁང་སྦྱིན་བདག་ཁོ་འགྲོ་ཤག་རེད། ད་དཔེར་ན་ཆ་བཞག་ན། བསམ་གྲུབ་ཟེར་ཅིག་ཉོ་གི་ཡོད་ན་བཀྲ་ཤིས་ཀྱིས་བཙོང་གི་རེད། ད་བཀྲ་ཤིས། ད་བསམ་གྲུབ་ཀྱིས་ཉོས། འདི་བཀྲ་ཤིས་ཟེར་ཅིག་བཙོང་གི་ཡོད་ན། བཀྲ་ཤིས་ཀྱིས་ཁོ་ལ་བཙོངས་པ་རེད། སྒོར་མོ་ཁྲི་གཉིས་གསུམ་ཅིག་བཙོངས་པ་རེད། བསམ་གྲུབ་ཀྱིས་ཉོས་པ་རེད། བསམ་གྲུབ་ཀྱིས་ཡིད་ཆེས་བྱས་ཉོས་པ་རེད། ཡག་པོ་འགྲོ་གི་རེད་བསམ་བྱས་ཉོས་པ་རེད། ཡིན་ནའི་ལས། བཀྲ་ཤིས་ཀྱིས་ལོ་མང་པོའི་རིང་ལ་ཡ། ལོ་མང་པོའི་རིང་ལ་ཡ་གཞུང་གི་ཁྲལ་དེ་ཚོ་ཚད་ལྡན་ཞིག་མ་བྱས་པར་བྱས། ཨ་ནི་ཅ་ལག་མཁོ་སྒྲུབ་བྱེད་མགྱོགས་ཀྱི། ལོ་འདིའི་གི་ལོ་སྔ་ལོའི་ནང་ལ་ཅ་ལག་མཁོ་སྒྲུབ་བྱས་པའི་རིན་པ་དེ་ཚོ་མ་སྤྲད་པར་བྱས། འདི་འདྲས་བྱས་བྱས་བསགས་བཞག་རྒྱུ་དེ་བསགས་ནས་ད་སྒོར་མོ་ཁྲི་ཁ་ཤས། འབུམ་ཉེ་བ་དེ་འདྲས། ད་འདི་ཟ་ཁང་འདི། ཟ་ཁང་འདིའི་གི་ཨང་གྲངས་དང་བཅས་པ་ཚང་མ་ལོ་ད་བསམ་གྲུབ་ལ་ཡ་བཙོངས་རེད། བསམ་གྲུབ་ཀྱི་བསམ་ལ་ཡ། བསམ་གྲུབ་ཀྱིས་ག་རེ་མཐོང་པ་རེད་ཟེར་ན། ཚོང་ཁང་འདི་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་དེའི་གི་ནང་ལོགས་ཅ་ལག་སྒྲིག་གཤོམ་བྱས་པ་དང་མི་ཡིས་ཏོག་ཙམ་ཉོ་ག་ཡོང་གི་ཡོད་པ་དེ་མཐོང་པ་མ་གཏོགས་པས། འདིའི་རྒྱབ་ལོགས་ལ་ག་རེ་ཡོད་དང་མེད་ཀྱི་རྩ་བ་ཉིད་ནས་ཧ་མ་གོ་བྱས་བྱས། འདི་ཡོང་དུས་ཙམ་པ་ལ་ཡ། ཟ་ཁང་འདི་བསམ་གྲུབ་ཀྱིས། བསམ་གྲུབ་ཟེར་དེ་ད་མི་སྤྱི་བཏང་ངས་ད་ག་བཤད་རྒྱུར་ད། བསམ་གྲུབ་ཟེར་དེ་ཉོས་པ་རེད། ཉོ་དུས་ཙམ་པ། ཟ་ཁང་ནང་ཡོད་པའི་ཅ་ལག་འདི་བྱས། ཟ་ཁང་ཁང་པ་འདི་ཉོས་ཡོད་མ་རེད། ད་ཁང་པ་འདི་ཁང་བདག་རེད། ཟ་ཁང་འདི་གི་གུཌ་ཝིལ་ཟེར་བ་དེ་ཨིན་ཇི་ནང་གུཌ་ཝིལ་ཟེར་རེད། ད་མཚན་སྙན་ཟེར་བ་མ་རེད་པས། ཁ་ཤས་མིང་ལ་ལྟ་ནས་ཟ་ཁང་ཡོད་ཉོ་ག་ཡིན་ཟེར་བ། འོ་དེ་ད་འདི་ག་ལ་ཡ་སྒོར་མོ་ཁྲི་གསུམ་སྤྲད་རེད། ཅ་ལག་ལྷག་མ་ཐོས་སུ་བྱས་བྱས། ཡིན་ནའི་ལས། ཁོས་མིང་བསྒྱུར་བྱས་དེ་གའི་ཚང་མ་ཚར་ཚར་དུས་ཙམ་པ་ལ་ཡ། བཀྲ་ཤིས་ཟ་ཁང་འདི་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་བྱས་ཐོན་ཚར་རེད་པ། ཐོན་ཚར་དུས་ཙམ་པ། ད་ཟ་ཁང་འདིའི་སྒང་ལ་ཡ། འདིའི་བརྒྱུད་བྱས་གཞུང་ལ་ཁྲལ་འཇལ་དགོས་ཡག་གི་རིན་པ། ཁྲལ་ཟེར་ནས་གཞུང་ལ་སྤྲད་དགོས་ཡ་གཅིག་གཉིས་གསུམ་བཞི་ལྔ་ཡོད་རེད། ལྔ་འདི་གས་རྩ་བ་ཉིད་ནས་ཡག་པོ་ཞིག་འཇལ་མེད་དུས་ཙམ་པ་འདི་ལོ་ནས་ལོ་ལོ་ནས་ལོ་ལོ་ནས་ལོ་ལ་ཡ་སྤར་ཡོང་གི་རེད། ད་གང་ལྟར་མ་བྱས་པར་འགྲོ་སྲོལ་ཡོད་མ་རེད། ཨ་ནི་བསམ་གྲུབ་ཀྱིས་འདི་ཧ་མ་གོ་བྱས་ཉོ་དུས་ཙམ་པ་ལ་ཡ། ཉོས་པའི་ཕྱི་ལོ་ད་ག་རང་ལ་ཡ། ད་ལོ་རྗེས་མ་ད་ག་རང་ལ་ཡ་དེ་གས་ཚང་མ་ཅིག་སྤུངས་ཡོང་གི་རེད། སྤུངས་ཡོང་དུས་ཙམ་པ། སོ་སོའི་ལག་པ་ནས་སྒོར་མོ་ཁྲི་གསུམ་བཞི་ག་ཚོད་སྤྲད་ནས་ཁོ་བཀྲ་ཤིས་ཀྱིས་ཁྱེར་ཚར་བ་རེད། ད་དུང་འདིའི་སྒང་ལ་ཡ་སྒོར་མོ་ཁྲི་གསུམ་བཞི་ལྔ་དྲུག་བདུན། འདི་གས་སོ་སོའི་མགོ་ལ་ཡ་གོན་བྱས་བསྡད་ཡོད་རེད་ད། ག་ཟེར་ན་ཟ་ཁང་འདི་གི། ད་ཟ་ཁང་འདི་ཟ་ཁང་འདིའི་ཤོག་གུ་འདི་ཡིན་པ་ཆ་བཞག་བྱས་ན། ཤོག་གུ་འདིའི་ནང་ལ་ཟ་ཁང་འདིའི་གི་འགན་འཁྱེར་མཁན་འདི་ལ་ཡ་བསམ་གྲུབ་ཁྱེད་རང་གི་བསམ་གྲུབ་ཁོ་རང་གི་མིང་འདི་བསྡད་ཡོད་རེད། བཀྲ་ཤིས་ཡོད་མ་རེད། བསམ་གྲུབ་ཁོ་རང་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཡ་འགྲོ་ས་མེད་པ་རེད། བྱས་ཙང་དཀའ་ངལ་འདི་འདྲ་ཞིག་འཕྲད་ཡོང་གི་འདུག་བྱས་ཙང་བོད་པ་ཚོའི་ངོས་ནས་ཟ་ཁང་དང་ཚོང་ཁང་ཉོ་བའི་སྐབས་ལ་ཡ་དོ་དོ་ཏན་ཏན་བྱས་བྱས་ཉོ་དགོས་ཀྱི་འདུག་ཞུ་ཡ་ཡིན། ད་འདི་ལ་ཡ། ཟ་ཁང་ཚོང་ཁང་ག་འདྲས་ཅིག་ཉོས་པ་ཡིན་ན་ལས། དང་པོ་དེ་ལ་ཡ་སྤྱི་བཏང་BDV་ནམ་བར་ལབ་ཡོད་རེད། BDV་ལབ་རེད། ད་BDV་ཟེར་ད་ཟ་ཁང་ཁོ་རང་གི་ཨང་གྲངས་ཡོད་རེད་པ། ཟ་ཁང་ཡིན་ན་ཚོང་ཁང་ཡིན་ན་ག་འདྲས་བྱས་ནས་ཁོ་རང་ཆེད་ལས་པ་གཅིག་གིས་ཁོ་རང་གི་ཨང་གྲངས་ཡོད་རེད། མོ་ཊ་ཡིན་ན་མོ་ཊའི་ཨང་གྲངས་འདུག་པ། འོ་དེ་འདྲ་པོ་ཞིག་སྤྲད་ཀྱི་རེད། འདི་རྩ་བ་ཉིད་ནས་ཉོ་རྒྱུ་ཡོད་མ་རེད་ཞུ་ཡ་ཡིན། འདི་ཉོས་པ་ཡིན་ན་ཟ་ཁང་འདི་དང་འབྲེལ་བ་ཡོད་པའི་རྙོག་དྲ་ཚང་མ་ཁྱེད་རང་གིས་ཉོ་གི་རེད། བྱས་ཙང་འདི་རྩ་བ་ཉིད་ནས་ཉོ་རྒྱུ་ཡོད་མ་རེད། མ་ཉོ་ཟེར་བྱས་འདི་ཉོ་རྒྱུ་ཡོད་མ་རེད་ཞུ་ཡ་གཅིག་བྱས། གལ་སྲིད་ཟ་ཁང་འདི་ཉོས་པ་ཡིན་ན་ལས་འདི་ཉོས་ཡོད། ཟ་ཁང་ཁོ་རང་ཉོས་པ་རེད། ཟ་ཁང་གི་ཉོས་པ་རེད། དེ་ལས་འདིའི་ཨང་གྲངས་འདི་ཉོས་ཡོད་མ་རེད། ཡིན་ནའི་ལས། ཟ་ཁང་དེ་ཉོས་ཡོད་དུས་ས་ཆ་ད་ག་རང་ཁྱེད་རང་གི་འགོ་ཚུགས་པ་དེ་ལས་ཡིག་ཆ་ཟ་ཁང་བཙོང་མཁན་གྱི་མི་དེ་ཟེར་ནས་ཡིག་ཆ་དེ་གི་ཁུངས་བཙན་ཞིག་བཟོ་དགོས་ཀྱི་རེད། ག་རེ་ཟེར་ན་ཁྱེད་རང་གི་ཟ་ཁང་ཉོ་དུས་ཙམ་པ་སྒོར་མོ་ཁྲི་གསུམ་བཞི་སྤྲད་དུས་པ་འདིའི་གི་རྒྱུ་མཚན་དེ་ཁོའི་ལག་པ་ནས་ལེན་དགོས་ཀྱི་རེད་པ། ཁྱེད་རང་གི་ཟ་ཁང་དེ་ལས་མ་རྩ་བཙུགས་པ་ཡིན་ཟེར་ཞིག་སྟོན་དགོས་ཀྱི་རེད། དེ་སྟོན་དགོས་དུས་ཙམ་པ་ལ་ཡ་ཁོའི་ལག་པ་ནས་ཤོག་གུ་ལྔ་ཞིག་ལེན་དགོས་ཀྱི་རེད། ཤེས་མི་ཤེས་ཁྱེད་རང་སྒོར་མོ་ཁྲི་གསུམ་བཞི་ལྔ་ཅིག་འདི་ག་ཚང་མ་ནག་དོང་རེད། ཁྱེད་རང་གི་འགྲོ་སོང་བཏང་པའི་ཁོངས་གཏོགས་འགྲོ་གི་མ་རེད། འདི་གཞུང་གི་དཔལ་འབྱོར་འགྲོ་ལུགས་བྱས་ན་ཁྱེད་རང་གི་འགྲོ་སོང་བཏང་པའི་ཁོངས་གཏོགས་འགྲོ་གི་མ་རེད། རྗེས་མ་ཁྱེད་རང་ཡོང་འབབ་བྱུང་བ་ནི་ཚང་མ་ལ་ཁྲལ་འཇལ་དགོས་རེད། བྱས་ཙང་ལྟ་སོ་ཞེ་དྲག་མེད་པ་ཆགས་རེད། འདི་མ་ཡོང་པའི་ཆེད་དུ་ཁྱེད་རང་གིས་ཡིག་ཆ་ལྔ་ཞིག་ལེན་དགོས་རེད། དཔེར་ན་ཆ་བཞག་ན་འདི་ལ་ཡ། BDV certificate། Certificate་BDV་ལབ་རེད། BDV་ཟེར་དེ་ཟ་ཁང་འདི་གི་ཨང་གྲངས་ཡོད་རེད་པ། ཨང་གྲངས་འདི་དང་འབྲེལ་བའི་ཟླ་བ་ཟླ་བ་ལ་ཡ་ཚོང་བརྒྱབ་ནས་འདིའི་ནང་ལོགས་ནས་ཉུང་མཐའི་གི་བརྒྱ་ཆ་6་དང་བརྒྱ་ཆ་12་དང་བརྒྱ་ཆ་21་གི་ཁྲལ་འཇལ་དགོས་ཡ་ཡོད་རེད། ཁ་ལག་དཔེར་ན་ཆ་བཞག་ན་སྒོར་མོ་ སྒོར་མོ་10་བྱས་པའི་ཁ་ལག་བཙོང་གི་ཡོད་ན། སྒོར་མོ་10་དེ་ལ་ཡ་121་ཡིན་ན་སྒོར་མོ་10་ནས་སྒོར་མོ་2་དང་སེན་10་དེ་ཡ་གཞུང་ལ་སྤྲད་དགོས་རེད། ད་ནང་བཞིན་གྱི་བརྒྱ་ཆ་12་ཡིན་ན་ཨ་ནི། བརྒྱ་ཆ་21་ཡིན་ན་སྒོར་མོ་2་དང་སེན་10་བྱས། བརྒྱ་ཆ་12་བྱས་པ་ཡིན་ན་སྒོར་མོ་2་དང་སེན་20། བརྒྱ་ཆ་6་ཡིན་ན་སེན་60། འདི་གས་ཅ་ལག་བཙོང་ཐེངས་རེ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 ་ག་ནས་ཕར་གཞུང་ལ་ཡ་ཁྲལ་འཇལ་དགོས། འདི་གས་འཇལ་བའི་གཙང་མ་འཇལ་ཤག་ཆད་མི་འདུག་ཟེར་གི་སར་ཊི་ཕི་ཀེ་ཊི་ཡོད་རེད། གཅིག་བྱས། BDV སྒང་གི་སར་ཊི་ཕི་ཀེ་ཊི་བྱས། འདི་ནས་Certificate Direct Belasting, Belasting ཟེར་བ་Tax Office། ད་གཞུང་གི་Tax Office ཡོད་རེད་བ། ཁ་ཐུག་ཁྲལ་ཏག་ཏག་འཇལ་གྱི་ཡོད་དམ་མེད་ཀྱི། ལོ་ལོ་ལོ་ཁ་ཐུག་ཁ་ཐུག་ཁྲལ་འཇལ་གྱི་ཡོད་དམ་མེད་ཀྱི། དེ་གི་སར་ཊི་ཕི་ཀེ་ཊི་གཅིག་ལེན་ཡ་ཡོད་རེད། ལག་ཁྱེར་གཅིག་ལེན་ཡ་ཡོད་རེད། འདི་ལེན་དགོས་རེད། དེ་ནས་RSZ ཟེར་ཅིག་ཡོད་རེད། ཡང་འདི་གཞུང་གི་ཕོགས་ཐོབ་ས་ཡ་འདི་འདྲ་ཅིག་རེད། དུ་བ་ཅིག་སྤྱི་ཚོགས་ཞབས་འདེགས་ཡིན་ན་ད་གང་ལྟར་འདི་འདྲའི་ཐོག་ལ་ཡ་ས་ཡ་ཅིག་ཡོད་རེད། དངུལ་ས་ཅིག་འདི་ཏག་ཏག་སྤྲད་འདུག་སྤྲད་མི་འདུག་འདི་གས་ཁོ་ཚོང་ཁང་གཉེར་སྐྱོང་བྱེད་མཁན་ཁོ་རང་གིས་ཏག་ཏག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱས་འདུག་མི་འདུག་ལྟ་དགོས་རེད། སོ་སོའི་ངོས་ནས་པེ་ཤ་ཡར་བཅད་ནས་འདི་འདྲས་ཅིག་བྱས་ཆོག་རེད། འདི་ཏག་ཏག་སྤྲད་འདུག་སྤྲད་མི་འདུག་ལྟ་རེད། ད་ཁོང་ཚོ་ཟླ་བ་གསུམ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 ་ཡར་ཆད་འགྲོ་རེད་བ། The Certificate Vlaams Belastingdienst། ད་སྦེལ་ཇམ་ཆ་བཞག་ན་དབུས་གཞུང་དང་ས་གནས་གཞུང་བྱས་ཨ་ནི་འདི་ནས་ཡང་ས་ཁོངས་ཞིག་བྱས་འདུག་འགྲོ། ད་Direct Belasting ཟེར་བ་ད་དབུས་གཞུང་ཆགས་འགྲོ་རེད་བ། Vlaams Belasting ཟེར་བ་མངའ་སྡེ་གཞུང་གི་ཆགས་འགྲོ་རེད་བ་ཁྲལ། ད་དེ་ནས་འོ་དེ་མངའ་སྡེ་གཞུང་གི་ནས་དེ་གི་ཁྲལ་དེ་གི་ཏག་ཏག་ས་རེ་ད་དེ་གི་ཏག་ཏག་བྱས་འདུག་བྱས་མི་འདུག་ཨ་ནི་དེ་ནས་སྤྱི་ཚོགས་འགན་བཅོལ་དེ་གི་ཏག་ཏག་བྱས་འདུག་བྱས་མི་འདུག་ད་ལྟ་བར་དུ་ཏག་ཏག་ཡག་པོ་བྱས་འདུག་བྱས་མི་འདུག་དེ་ཚོ་དངུལ་སྤྲད་འདུག་ཆད་འདུག་ཆད་མི་འདུག་འདི་གི་ས་ཁྲལ་རེད། ལྔ་པ་དེ། Certificate Social Verzekering ཟེར། སྤྱི་ཚོགས་འགན་བཅོལ་གྱི་དངུལ་དེ་གའི་ཏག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 ་སྤྲད་འདུག་སྤྲད་འདུག་སྤྲད་མི་འདུག་དེ་གས་ཀྱི་རེད། དེ་གས་ལྔ་དེ་ལས་ཁུངས་ལྔ་དེ་ནས་ལེན་དགོས་རེད། འདི་གལ་སྲིད་ཁྱེད་རང་གིས་ཚོང་ཁང་ཉོ་གི་ཡོད་ན་ཟ་ཁང་ཉོ་གི་ཡོད་ན་ག་རེ་ཉོ་གི་ཡོད་ན་ཁྱེད་རང་གིས་ལེན་དགོས་མ་རེད། ཁྱེད་རང་གིས་ཁྱེད་རང་ལ་ཡ་བཙོང་མཁན་དེའི་ལག་པ་ནས་འཁྱེར་ཤོག་ཟེར་བྱས། ཁོས་ངོས་ནས་སྤྲད་དགོས་རེད། འདི་སྤྲད་པ་ཡིན་ན་ཁོ་རང་གིས་འདི་ག་ཏག་ཏག་བྱས་ཡོད་ན་ལེན་ག་འགྲོ་ནས་རག་གི་རེད། ད་འདི་ངས་ག་རེ་བྱས་ཞུ་དགོས་རེད་ཟེར་ན། ཁ་སང་ཟླ་བ་གཉིས་ཤིག་གོང་ལ་ཡ། ང་དང་རོགས་པ་དེ་འདྲས་འདུག་བྱས་ཕར་ཚུར་ལྟ་ནས་འདུག་ཨ་ཅིག་རོགས་པ་ཅིག་གིས་འདུག་སེ་ཉོ་དགོས་ཟེར་ལྟ་དགོས་གསུངས་འདུག་ངས་འདུག་སེ་ལྟ་བ་ཡིན། ང་ཚོ་ལྟ་བ་རེད། ཡིན་ནའི་ལས། ཟ་ཁང་བདག་པོས་འདི་གའི་ནང་ལོགས་ནས་གཅིག་མ་གཏོགས་པའི་གཞན་པའི་ཅིག་སྤྲད་ཐུབ་མི་འདུག་འོ་དེ་རེད། སྤྲད་མ་ཐུབ་ཐུབ་པ་འདི་ཉོས་ནས་དཀའ་ངལ་ཆེ་རོགས་རེད། མ་འོངས་པར་རྙོག་དྲ་ཆེ་རོགས་རེད། བྱས་ཙང་འདི་བརྒྱུད་ནས་ངས་ད་རེས་དེ་ཞུ་གི་ཡོད། ང་རང་ཚོ་བོད་པ་སུ་དང་སུ་ལ་ཡིན་ནའི་ལས་གྱོང་རག་ནས་ཆོག་ས་གང་ཡང་མི་འདུག་བ། འོ་དེ་ཡིན། ཅིག་ལོ་20 30འི་ནང་ལོགས་ལ་ཡ་གྱོང་གུན་འདྲ་པོ་ཞིག་རག་ཡོད་ནའི་ལས་ཁྱེད་རང་སླར་ཡང་ཡང་ཅིག་ལངས་ནས་ལངས་ཡ་ཡོད་རེད། ཡིན་ན་ལོ་40 50འི་ནང་ལོགས་ལ་ཡ་གྱོང་གུན་ཤུགས་ཆེན་པོ་ཞིག་ཕོག་སོང་ན་ད་ཡར་ལངས་ཡ་གི་དུས་ཚོད་ཞིག་རག་མེད་པ་རེད། བྱས་ཙང་འདི་བསམ་བློ་ཞིག་བཏང་དགོས་ཀྱི་རེད། འདི་འདྲས་རེད། ཁ་ཤས་ཁ་ཤས་ད་ལྟ་འགོ་ཚུལ་ལ་ཡ། ཡང་ཅིག་ཚོང་རྒྱབ་དུས་ཙམ་པ་ལ་ཡ་དང་པོ་མཉམ་དུ་རྒྱབ་དགོས། ངས་དེ་འདྲས་ཟེར་མཁན་དེ་འདྲས་བྱུང་ཡོད་ས་རེད། ཚོང་རྒྱབ་དགོས་ཟེར་བྱས་ཨ་ནི་ཚོང་རྒྱབ་ཡ་བྱས། ཨ་ནི་ཡིག་བྲིས་དང་དེ་ག་ཚང་མ་ཅིག་བྱེད་དགོས་ལབ། དངུལ་དེ་ག་འགྲོ་སོང་བཏང་བཅུག་བྱས་ལ་ཡ་ཚོང་ཡག་པོ་ཆགས་ཡོད་དུས་པ་ག་ལེ་ག་ལེ་གདོང་རྒྱག་ཞུས་བྱས་ཕར་ལོགས་ཀ་བྱས་ནས་ཨ་ནི་ཚང་མ་ཁྱེར་བྱས་འགྲོ་ཡ་གི་དེ་འདྲས་བྱུང་ཤག་དུ་བ་གོ་རྒྱུ་གོ་ཡ་འདུག་ད་ཡུ་རོབ་ནང་ལོགས་དེ་འདྲས་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་གོ་གི་འདུག་ཨ་ནི་ཁ་ཤས་ཁ་ཤས་ཀྱི་གནས་ཚུལ་དེ་འདྲས་འདུག་ད་དེ་ས་ཆ་ཏན་ཏན་ཅིག་ད་ངས་ཧ་གོ་མ་སོང་། ཡིན་ནའི་འདི་གང་ཡིན་ཞུ་གི་ཡིན་ན། ང་རང་ཚོ་བོད་པ་ཚོ་ལ་ཡང་དེ་འདྲས་གྱོང་གུན་མ་རག་པའི་ཆེད་དུ་ངས་ཞུ་གི་ཡོད། ཁ་ཤས་ཅིག་སོ་སོས་དཀའ་ལས་ཞེ་པོ་བརྒྱབ། དཀའ་ལས་བརྒྱབ་བརྒྱབ་བརྒྱབ། ཟླ་བ་ཆ་ཆེན་ལ་ཡང་དངུལ་སྤྲད་ནས་བོད་ལྗོངས་ཚོང་ཁང་བདག་པོ་དེ་ལ་ཡང་དངུལ་སྤྲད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 ། ལོ་བཞི་ལྔ་འགྲོ་དུས་པ་ད་སྒོར་མོ་ཁྲི་བཞི་ལྔ་ལོན་འགྲོ་གི་རེད་པ། སྤྲད་ཡག་བཙོང་ཡག་འགྲོ་སྤྲད། དེ་བྱས་རེ་སོ་ལེན་ག་འགྲོ་དུས་པ་ཨ་ནི་གན་རྒྱ། ད་འདི་ཚོང་ཁང་ཉོས་པ་རེད་མ་གཏོགས་པའི་ཁང་པ་ཉོས་མེད་དུས་ཚོ་ཁང་པ་དེ་ཁང་བདག་རེད། ཡང་ཚོ་ཉོས་ཚར་བའི་རྗེས་ལ་ཡ་གན་རྒྱ་ཡི་གེ་བཟོ་དགོས་རེད། ད་འདི་དཔེ་མི་སྲིད་ཀྱི་མི་མི་ལ་ཡིད་ཆེས་བྱེད། བོད་པ་ཟེར་དེ་ཡིད་ཆེས་ཤུགས་ཆེན་པོ་རེད་པ། ད་དེ་ཚོའི་གནས་ཚུལ་འདི་འདྲ་ཡོང་གི་ཡོད་ས་རེད། བྱས་ཙང་འདི་འདྲས་མ་ཡོང་པ་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། ད་ཅིག་ཚོང་ཁང་ཡིན་ན་ག་རེ་ནས་ཉོས་པ་ཡིན་ན་ལས། ཨ་ནི་གཟབ་གཟབ་བྱས་བྱས་གཞུང་འབྲེལ་གྱི་ཐོག་ནས་ཉོས་པ་ཡིན་ན་གཞུང་འབྲེལ་རང་གི་ཐོག་ནས་ཉོ་དགོས་རེད། གཞུང་འབྲེལ་རང་ཐོག་ནས་དངུལ་ཡིན་ནའི་ཕར་དངུལ་ཁང་བརྒྱུད་བྱས་ཕར་ཁ་ཐུག་བཏང་། ཨ་ནི་ཡི་གེ་ད་ལྟའི་ལྔ་དེ་གས་ལེན། འོ་དེ་བྱས་བྱས་ཉོ་དགོས་འདུག་ཞུ་ཡ་ཡིན། བྱས་ཙང་ཨ་ནི་གཅིག་གི་དཀའ་ལས་བརྒྱབ་པའི་དངུལ་དེ་གས་ཚང་མ་སྤྲད་ཚར་དུས་ཙམ་པ་སོ་སོ་ལ་དགོས་ཡག་གི་ཚོང་ཁང་དེ་ཏག་ཏག་མ་རག་ཡ་མེད་པ། ལག་པ་རག་ཡིན་ནའི་ལས་ལོ་གཅིག་གཉིས་ནས་སྒོ་བརྒྱབ་འགྲོ་ཡ་དེ་འདྲས། འདི་འདྲས་ཀྱི་གནས་སྟངས་དེ་འདྲས་ཡོང་གི་འདུག་དགོས་ཡ་འདུག་བྱས་ཙང་དེའི་རིགས་བྱུང་སོང་ན་བློ་ཕམ་རེད། ད་དེ་ང་རང་ཚོ་བོད་པའི་རིགས་ལ་ཡ་དེ་འདྲས་མ་ཡོང་བའི་གི་ཆེད་དུ་ངས་འདི་ལ་ཡ་ག་ལ་གང་འཚམ་ཅིག་ཐུགས་ཕན་གསོས་ན་བསམ་བྱས་ཞུས་ཡོད། ལྷན་རྒྱས་ཚོའི་ངོས་ནས་གཟིགས་རོགས་གྱིས། སྤྱིར་བཏང་གི་ཟ་ཁང་སྟབས་བདེ་ཟ་ཁང་དང་དེ་ཚོ་ཚོང་ཁང་དེ་ཚོ་ཁེ་བཟང་དངོས་གནས་ཆེན་པོ་ཡོད་རེད། སོ་སོས་བཀྲབ་དགོས་རེད། སོ་སོས་བཀྲབ་ཡིན་ན་ཁེ་བཟང་ཡོད་རེད། ད་འདི་ངས་ང་རའི་གི་མཐོང་ཚུལ་ཞིག་ཞུས་པ་ཡིན་ན། ང་རང་ཡིན་ནའི་སྔོན་མ་ངས་ཟ་ཁང་སྟབས་བདེ་ཟ་ཁང་ཞུས་པ་ཡིན། ཧ་ལས་པའི་ཚོང་ཆེན་པོ་སྐྱེལ་མ་རེད། ཡག་པོ་ཞུ་མ་རེད་ཟེར་གི་ཡོད་རེད། ཡིན་ནའི་ལས་སོ་སོས་ལས་ཀ་བྱས་པ་ལས་དེ་ད་གཟོད་རྦད་དེ་ཡག་གི་ཡོད་རེད། ཡག་འདུག་ང་རའི་ཉམས་མྱོང་ཞུ་གི་ཡོད། ཡིན་ནའི་སོ་སོའི་གི་འཚོ་བའི་ཅིག་ཁྱིམ་ཚང་གི་གནས་སྟངས་ཆ་ནས་འགྲིག་མ་འགྲིག་ཐོག་ནས་མ་ཤ་རང་ཤ་ཡོང་གི་ཡོད་རེད། སོ་སོའི་གནས་སྟངས་འདྲ་མ་འདྲ་ཡོང་གི་རེད། ཁྱིམ་ཚང་གནས་སྟངས་ཐོག་ནས་འགྲིག་གི་ཡོད་ན་ལས་ཀ་འདིའི་རིགས་བྱས་པ་ཡིན་ན་ལྟ་སུ་ཆེན་པོ་ཡོད་རེད། ཡིན་ནའི་ལས་ཉེན་ཁ་ཆེན་པོ་རེད། མིའི་ལག་པ་ནས་ཉོ་དགོས་ན་ཡིན་གཅིག་མིན་གཅིག་ད་ལྟའི་གི་ཤོག་གུ་ལྔ་འདི་འདྲས་ཅིག་དགོས་རེད། ཕལ་ཆེར་ད་བྱང་ཨ་རི་ཨ་རི་ཡིན་ན་ཁེ་ན་ཌ་ཡིན་ན་ག་པར་ཡིན་ན་ད་ཡུ་རོབ་ག་པར་ཡིན་ན་ཕལ་ཆེར་ད་ག་རང་འགྲོ་སྟངས་གཅིག་པ་རེད། གཞུང་འབྲེལ་ཡི་གེ་དེ་ཚོ་ངེས་པར་དུ་ལེན་དགོས་རེད་མ་གཏོགས་པས་མ་ལེན་པས་ན་ཁྱེད་རང་གིས་ལོ་50་15་དཀའ་ལས་རྒྱབ་རྒྱུ་དངུལ་དེ་ག་ཚང་མ་ནག་དོང་འགྲོ་གི་རེད། དེ་དུས་ཙམ་པ་ཁ་གདངས་བྱས་ལྷག་གི་རེད། བྱས་ཙང་འདི་མ་ལྷག་པའི་ཆེད་དུ་གཟབ་གཟབ་གནང་རོགས་གྱིས་ཞེས་བྱས་འདི་ཞུ་གི་ཡོད། ད་ཡིན། ཐུགས་རྗེ་ཆེ། རྗེས་སུ་གནས་ཚུལ་གཞན་པའི་ཐོག་ནས་ཞུ་གི་ཡིན། ད་ལྟ་འདི་དཔེ་མི་སྲིད་ཀྱི་གནད་འགག་ཅིག་རེད་ཤག་གང་ཡིན་ཟེར་ན་ད་ལྟ་ཟ་ཁང་དང་ཚོང་ཁང་ཚང་མ་ཡར་འགོ་བཙུགས་ཡོད་པའི་དུས་ཚོད་ཅིག་སྒང་ལ་ཡ་བཙོང་མཁན་མང་པོ་ཞེ་པོ་ཅིག་འདུག་ཉོ་མཁན་ཡོད་ཀྱི་རེད་བ། བཙོང་མཁན་ཡོད་ན་ཉོ་མཁན་ཡོད་རེད། ཉོ་མཁན་ཡོད་དུས་མགོ་སྐོར་ཐེབས་འགྲོ་གི་རེད། བྱས་ཙང་མགོ་སྐོར་མ་ཐེབས་པའི་ཆེད་དུ་ངས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚོ་ཐུགས་ཕན་གསོས་ན་ཕར་ཚུར་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཡང་འདིའི་ནང་ལོགས་ལ་ཡ་མཆན་བཀོད་གནང་རོགས་གནང་ཞུ་ཡ་ཡིན། ཅིག་འགྲིག་མ་འགྲིག་དང་འདིའི་ནང་ལོགས་ལ་ཡ་ཡང་ཅིག་སེམས་ཐོས་པ་རྒྱབ་དགོས་ཡ་དང་འདི་འདྲ་ག་ནས་ཡོང་སྲིད་ཀྱི་རེད། ཡོད་ཆོག་གི་རེད། བྱས་ཙང་འདིའི་ནང་མཆན་བཀོད་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།